རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149་བོད་ཟླ་ལྔ་པའི་ཚེས་8་དང་སྤྱི་ཟླ་བདུན་པའི་ཚེས་7་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་འཛམ་གླིང་གི་དབུ་ཁྲིད་དང་གྲགས་ཅན་གྱི་མི་སྣ་མང་པོས་ཁོང་ལ་འཚམས་འདྲི་ཞུས་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་སྤྱི་ཟླ་བདུན་པའི་ཚེས་6་གི་ཉིན་མོ་དེ་ནི་བོད་མི་ཡོངས་ཀྱི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་སོན་པའི་རྟེན་འབྲེལ་དང་མཛད་སྒོའི་ཉིན་མོར་འཛམ་གླིང་གང་སར་བཞུགས་པའི་བོད་མི་ཚོ་དང་བོད་ཀྱི་གྲོགས་པོ། དེ་བཞིན་ཞི་བདེ་ལ་དགའ་བའི་མི་མང་། ལས་ཀྱི་སྣེ་མོར་བཞུགས་པའི་དབུ་ཁྲིད་དང་མི་སྣ་གྲགས་ཅན་མང་པོས་ཁོང་ལ་འཚམས་འདྲི་ཞུས་གནང་འདུག། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་ནས་ཁོང་གི་སྤྲུལ་སྐྱེལ་དྲ་རྒྱའི་སྟེང་། དེ་རིང་ངས་༸གོང་ས་མཆོག་ལ་ཞལ་པར་བརྒྱུད་དེ་ཁོང་གི་སྐྱེས་སྐར་ལ་འཚམས་འདྲི་ཞུས་ཡོད། ང་ཚོས་ཁོང་སྐུ་ཚེ་གསལ་ཐང་ངང་རིང་པོར་བཞུགས་པའི་སྨོན་འདུན་ཡོད་ཅེས་བཀོད་གནང་འདུག། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བློན་ཆེན་ཁེ་ཇི་རི་ཝལ་མཆོག་ནས་ཀྱང་ཁོང་ལ་འཚམས་འདྲི་ཞུས་ཡོད་པའི་ནང་། ༸གོང་ས་མཆོག་ནས་མུ་མཐུད་དེ་བྱམས་དང་སྙིང་རྗེའི་འོད་ཟེར་འཕྲོ་བའི་སྨོན་འདུན་ཡོད་ཅེས་བཀོད་ཡོད་པ་དང་། དེ་བཞིན་ཧི་མ་ཅལ་མངའ་སྡེའི་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་ནས་ཀྱང་ཁོང་ལ་འཚམས་འདྲི་ཞུས་ཡོད་པའི་ནང་། མི་ཚང་མས་༸གོང་ས་མཆོག་གིས་གསུངས་པའི་ཡ་རབས་བཟང་སྤྱོད་ཀྱི་ལམ་སྟོན་ལ་ཞུགས་དགོས་པ་གལ་ཆེན་པོ་ཡིན་སྐོར་དང་། ཁོང་གི་བྱིན་རླབས་རྣམས་འགྲོ་བ་མི་ཡོངས་ལ་ཁྱབ་པར་ཤོག་ཅེས་དང་། གཞན་རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་ཅིག་ནས་ཀྱང་༸གོང་ས་མཆོག་ལ་འཚམས་འདྲི་ཞུས་གནང་འདུག། དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ནས་ཀྱང་ཁོང་ལ་འཚམས་འདྲི་ཞུས་ཡོད་པ་དང་། ༸གོང་ས་མཆོག་ནི་བོད་མི་ཚོའི་རེ་བ་ཞིག་ཡིན་པ་མ་ཟད། ད་ལྟ་དབང་ཆེ་བས་ཆུང་བར་གཉའ་གནོན་བྱེད་པའི་དུས་འདིར་ཞི་བའི་ཐོག་ནས་སྟོབས་ཤུགས་སྤེལ་གནང་མཁན་ཞིག་ཀྱང་ཡིན་ཅེས་དང་། ཡང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨར་ཛ་ཛི་ཡ་མཆོག་ནས་འཚམས་འདྲི་དང་རྒྱ་བོད་གཉིས་ཀྱི་བར་འབྲེལ་མོལ་སླར་གསོ་ཡོང་རྒྱུ་དང་། བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་སྐྱབས་བཅོལ་གྱི་དཀའ་ངལ་སེལ་རྒྱུ་ལ་སོགས་པར་འབད་བརྩོན་བྱ་རྒྱུ་ཡིན་པ་གསུངས་གནང་འདུག། ཨ་རིའི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་༸གོང་ས་མཆོག་ནས་མི་མང་པོར་ཞི་བདེ་དང་ཆོས་ལུགས་མཉམ་འབྲེལ་གྱི་གོ་རྟོགས་སྤེལ་མུས་ཡིན་པ་དང་། བོད་མི་ཚོའི་སྐད་ཡིག་དང་རིག་གཞུང་། བོད་ཀྱི་ཁོར་ཡུག་སོགས་ལ་ཕན་པའི་ལུང་འདྲེན་གནང་སྟེ་འཚམས་འདྲི་ཞུས་གནང་འདུག། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མི་ལོ་ཀཱས་པེག་ས་མཆོག་ནས་ཀྱང་འཚམས་འདྲི་ཞུས་ཡོད་པ་དང་སྦྲགས། བོད་མི་ཚོས་མ་འོངས་པའི་སྐུའི་ཡང་སྲིད་འདེམས་ཕྱོགས་ཀྱི་གནད་དོན་དེ་ནི་བོད་མི་ཁོ་ན་ལས་རྒྱ་གཞུང་ལ་མེད་པ་བཀོད་གནང་འདུག། དེ་བཞིན་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཀྱང་༸གོང་ས་མཆོག་ལ་འཚམས་འདྲི་ཞུས་ཡོད་པ་དང་། བོད་མི་ཚོས་ཀྱང་རང་རང་གི་ས་ཁུལ་ལ་འདུ་འཛོམས་གནང་སྟེ་འཁྲུངས་སྐར་གྱི་དུས་སྟོན་ཉིན་མོ་གཟབ་རྒྱས་ངང་སྲུང་བརྩི་ཞུས་གནང་ཡོད་པ་རེད། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་དོན་གཅོད་བཀའ་ཟུར་ཀིརྟི་རིན་པོ་ཆེ་བཅས་དམིགས་བསལ་སྐུ་མགྲོན་ལ་གདན་འདྲེན་ཞུས་ཏེ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱི་མཉམ་འབྲེལ་ཐོག་སྐུ་ཚབ་དོན་གཅོད་ཁང་དུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། ཡང་དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སོན་མཆོག་དེ་རིང་རང་གི་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པའི་སྐོར་གཟིགས་རོགས་གནང་། བར་ལམ་དབྱིན་ཇིའི་སྲིད་བློན་སྐུ་ཞབས་བོ་རིས་ཇོན་སོན་མཆོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་ཁ་གཏད་ཙམ་མ་ཟད། རང་གི་རྙིང་ཞེན་ཅན་གྱི་ཆབ་སྲིད་ཚོགས་པ་ཀོན་སར་ཝེ་ཊིབ་ནས་ཀྱང་སྐྱོན་བརྗོད་རིམ་པར་གནང་སྟེ། དེ་རིང་ཁོང་ལས་གནས་ནས་དགོངས་པ་ཞུ་དགོས་རྒྱུའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག། ཁོང་ནས་ད་ལྟའི་རྙིང་ཞེན་ཅན་གྱི་ཆབ་སྲིད་ཚོགས་པའི་ཚོགས་གཙོའི་ལས་འཁུར་འཕྲལ་དུ་མཚམས་འཇོག་བྱ་རྒྱུ་ཡིན་པ་དང་། རིམ་པས་རྒྱལ་ཁབ་ཀྱི་སྲིད་བློན་གསར་པ་ཞིག་བསྐོ་གཞག་བྱུང་མཚམས་སུ་སྲིད་བློན་གྱི་ལས་གནས་ནས་ཀྱང་མཚམས་འཇོག་བྱ་རྒྱུ་ཡིན་པའི་གསལ་བསྒྲགས་བསྐྱངས་གནང་ཡོད་ན་ཡང་། ཆབ་སྲིད་པ་དང་གནད་དོན་དབྱེ་ཞིབ་པ་མང་པོས་ཁོང་ཆབ་སྲིད་ཚོགས་པའི་ཚོགས་གཙོའི་ཐུགས་འགན་ཙམ་མ་ཟད། སྲིད་བློན་གྱི་ལས་གནས་ནས་ཀྱང་འཕྲལ་དུ་མཚམས་འཇོག་དགོས་པའི་རེ་འདུན་བཏོན་གནང་གི་ཡོད་པ་རེད་འདུག། བར་ལམ་ཁོང་ལ་སྐྱོན་བརྗོད་ཁག་ཅིག་ཞུས་ཡོད་པ་ནི། ཉེ་ཆར་ཁོང་ནས་དེ་སྔ་འཁྲིག་སྤྱོད་པའི་དོན་རྐྱེན་དང་ལྡན་པའི་འཐུས་མི་ཞིག་གཞུང་གི་ཆེས་མཐོའི་ལས་སྣེར་བསྐོ་གཞག་གནང་བར་སྐྱོན་བརྗོད་དང་། གནད་དོན་དེ་དང་འབྲེལ་བའི་རྫུན་གཏམ་བཤད་པ་དང་། ཡང་དེ་སྔ་འཛམ་གླིང་དང་དབྱིན་ཡུལ་སོགས་གང་སར་ཏོག་དབྱིབས་ཀྱི་རྐྱེན་པས་མི་ཚང་མ་རང་ཁྱིམ་དུ་ཟུར་བཀག་བྱེད་བཞིན་པའི་སྐབས་དེར། ཁོང་དང་མི་སྣ་ཁག་ཅིག་ནས་རང་གི་ལས་ཤག་ཏུ་འདུ་འཛོམས་གནང་སྟེ། ཐུགས་སྤྲོ་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་སོགས་ཡིན་པ་རེད་འདུག། དེ་རིང་ཁོང་གིས་ལས་མཚམས་འཇོག་པའི་གཏམ་བཤད་ཀྱི་ནང་མི་མང་ཚོར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ཁོང་གི་སྲིད་དབང་གི་དུས་ཡུན་ནང་དབྱིན་ཡུལ་དེ་བཞིན་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་དང་། ཏོག་དབྱིབས་ཀྱི་དུས་སུ་འགོག་ཁབ་མྱུར་པོའི་ངང་བགོ་འགྲེམས་བྱས་པ་ལ་སོགས་པའི་བྱ་གཞག་ཁག་ཅིག་གསལ་སྟོན་གནང་འདུག། ཡང་ཨ་རི་དང་དབྱིན་ཇིའི་བདེ་འཇགས་ཀྱི་གསང་བའི་ཚན་པ་གཉིས་ནས་རྒྱ་ནག་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོའི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ་གསལ་བསྒྲགས་བསྐྱངས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དུ་ཚོང་དོན་གྱི་དབུ་ཁྲིད་དང་ཆེད་ལས་པ་ཁག་ཅིག་ནས་འདུ་འཛོམས་གནང་སྟེ། ཨ་རིའི་གསང་བའི་ལས་ཁུངས་FBI་གི་གཙོ་འཛིན་མཆོག་དང་དབྱིན་ཇིའི་གསང་བའི་MI5་གི་གཙོ་འཛིན་རྣམ་གཉིས་ནས། རྒྱ་ནག་དེ་བཞིན་ཨ་རི་དང་དབྱིན་ཇིའི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཚོའི་བདེ་འཇགས་དང་ཚོང་ལས་སོགས་ལ་དྲ་རྒྱ་དང་མི་དངོས་སུ་འཛུལ་ཞུགས་བྱས་ཏེ། གྱོང་གུད་དང་གནོད་འཚེ་ཚབས་ཆེན་ཞིག་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་བ་དང་། ཐེངས་འདིའི་རྒྱལ་ཁབ་གཉིས་པོའི་གསང་བའི་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བསྐྱངས་གནང་བ་འདི་ནི་ཁོང་ཚོའི་ལོ་རྒྱུས་ནང་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། ཡང་གཤམ་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་འཛམ་གླིང་རྒྱལ་སྤྱིས་ད་ལྟའི་གཉན་འཕྲང་ཅན་གྱི་དུས་འདིར་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ཀྱི་ནད་ཡམས་དང་ས་གོ་ལའི་གནམ་གཤིས་ཀྱི་འགྱུར་ལྡོག། དེ་བཞིན་ཨུ་རུ་སུས་ཡུཀ་རེན་ལ་དམག་འདྲེན་པ་སོགས་པས་འཛམ་གླིང་གི་མི་འབོར་བརྒྱ་ཆ་30་བརྒལ་བར་བཟའ་བཏུང་གི་དཀའ་ངལ་ཚབས་ཆེ་འཕྲད་བཞིན་ཡོད་པ་གསུངས་གནང་འདུག། མི་ཚོས་ཐོག་མར་ཏོག་དབྱིབས་ཀྱི་རྐྱེན་པས་ལས་མཚམས་འཇོག་དགོས་བྱུང་བ་དང་། དེ་ནས་ཨུ་རུ་སུས་ཡུཀ་རེན་ལ་དམག་འདྲེན་ནས་བཟུང་མོ་ཊའི་སྣུམ་དང་ཞིང་ཁའི་ཚ་ལུད་ལ་སོགས་པ་རིན་གོང་ཚད་ལས་བརྒལ་བ་འཕར་ཡོད་པ་དང་། འཛམ་གླིང་ནང་ནས་དང་འབྲུ་རིགས་ཐོན་མཁན་མང་ཤོས་ཀྱི་གྲས་ཡིན་པ་ཡུཀ་རེན་ནས་བཟའ་བཅའ་རྣམས་ཕྱིར་ཚོང་བྱ་མ་ཐུབ་པ་ལ་སོགས་པའི་ད་ལྟའི་དཀའ་ངལ་དེ་བྱུང་ཡོད་པ་གསུངས་གནང་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།